སེམས་ནི་ཆེ་ལས་མེད་ན་མི་ཟེར་ཅི་ག་མེད། ད་མདོ་བ་ང་དང་ང་གཉིས་ལམ་སྐྱ་མོ་འགྲོ་ནས་ཀྱི་སོང་སོང་། ཞེ་དགུའི་རྣལ་འབྱོར་སེམས་ནི་ཆེ་ལས་མེད་ན་མི་ཟེར་ཅི་ག་མེད། ལས་མེད་ན་མི་ཟེར་ཅི་ག་མེད། ང་ཚོའི་བྱུང་མེད་དེ་ཕྱི་རྒྱལ། ཨ་མ་ཐི། ཨ་མ་ཐི་ཡ། འོ་གོང་ཁྲོ་པ་དེ་ཕར་ལེན་རོགས། ཨ་ཤ་རི་མདོ་ཆེན་དགའ་ལོ། ཆོས་མ་འདྲེས་ཉི་མ་ཟླ་གཅིག་མེད། ཙེ་ན་ཙེ་ན་ཆུ་ཙེ་ན་ཆུ་ད་ད་ད་མ་ལི། ཚོ་ཚོ་ད་ད་འདུག་ལེ་མི་དངོས་གནས་ཚོ། ཚོ་རྒྱ་གོ་རྒྱ་མ་འགྲོ་ཁྲ་འགྲོ་ངས་བློ་དེ་མ་ལེ་མི། ད་ཉི་མ་ཁ་ཤས་ག་ལེ་བའི་དེ་ལེ་ཨེ་རེད། ཧོ་ཡ། ཁྱོད་ཤ་ཚང་མ་བཀང་མ་སོང་དེ་ནི་ཡོད་ད་ཡ། ང་སི་ལེ། ཨོ། ད་ཕ་ཚན་ཉི་མ་རེ་ཤོ་ལས་ཁེ་ག་ལིན་ཆི། ཡིན་ས་མི་ད་ཡ། ཁྱོད་མཚན་ཡག་མོ་གཉིས་ཁོ་དོ། ཁ་སང་བ་ཀྲོང་མི་ཧ་ད། ཤ་ཚ་ཤ་ཚ། དངོས་གནས་དྲང་གནས་ཤ་ཚ་ཨ། ད་སང་ལོ་འདྲ་མི་འདྲ་བཀྲ་མོ་གཏོང་དུ་ཉི་མ་ཨོ། ཨོ་ཡ། དངོས་གནས་དྲང་གནས་མ་ཅེ་མོ་འདྲ་བའི་ཁར། ལོ་ཆུང་ཆུང་རེད། དེ་ནས་ཁྱོད་བཟོ་ལོ་པོ་ནི་འཛིན་ལི་ད། དེ་ནས་ཁྱོད་ཁོ་རང་། དེ་ག་ན་རང་གི་རང་སེམས་དེ་རང་གི་ཡག་པོ་མ་བྱེད་སུ། ཨོ་ཡ། ད་མི་ལེན་མི་སྲིད་ཚོང་ཚོང་ངུ་དགོས་ནི་ཆེ་བའི་ཁྱེད་ཀྱིས་འགན་ཁུར་ལེ། ཨ་ཤི་མི་ཁོ་ཆེ། ང་ངི་དྲན་ན་མ་ས་མི་ངི་ཞིག་ཕི་སན་དེ། དེ་ངོ་རེད། ད་རུང་ང་དེ་མི་ལ་ཡོང་ད་དེ་དེ་ངོ་རེད། ཤེས་མཐུན་པའི་ལས་རོ་ལོ་དང་ཚོ་ཚོ་ཆུ་མ་དྲིན་ལས་ཉི་མ་ཟླ་གཅིག་མེད། ནམ་ནོ་ཡ་ལོང་ནོ་ཆེ་རུང་ད་གྲང་གི། ནུས་མ་རུ་ལོ་ཆེ་རུང་ད་གྲང་གི། ཆུ་མ་དྲིན་ལས་ཉི་མ་ཟླ་གཅིག་མེད། ཆུ་མ་དྲིན་ལས་ཉི་མ་ཟླ་གཅིག་མེད། ནམ་ནོ་ཡ་ལོང་ནོ་ཆེ་རུང་ད་གྲང་གི། ནུས་མ་རུ་ལོ་ཆེ་རུང་ད་གྲང་གི། ངའི་རོ་ལོ་ཨ་ཡེ་ད་ཚོ་ཚོ། དེ་ཉི་མ་ལོ་ཚོ་སུམ་རི་མ་གི་ད། དེ་འདི་ཙ་ཅ་རམ་དེ་འདི་ཙ་ཚང་མ་གི་དོ་ཁོ་རྒྱ་རོ་ཁ་དྲོ་ཚེ་རེ། ད་དུང་འདྲ་འདྲ་ཚོ་གླིང་བ་རེ་གོང་ཁྲོ་གི་དེ་ཆུ་ངོ་ཤོ་ས་ད། ཤོ་ན་ཤེས་ཀྱི་མ་རོ། ཨོ་དེ་ངི་ཤོ་རེ་ཟེར་ལེ། ན་འདྲ་ཆེ་མ་དེ་ཚོ་འདྲ་ད་འོ་ཡིན་བ་དེ་ཚོ་གི་ཡ་སེང་བ། ཨོ་དེ་ཡོ་ཟོ་ལ་དེ་ཡོ། གྲུ་གུ་སེ་ལ་ས། ད་དུང་འགྲོ་རེད། འཇིག་རྟེན་གྱི་ཆུ་ནི་ཁོ་རེ་ཤ་ཚ་ཤ་ཚ། ཡ། ད་ཤི་མི་ཐང་ཅིག་དུང་འགྲོ་ཅིག་ཡ་ཚོ་ཚོ་དོ་ཁོ་རྒྱོ། གོང་ཁྲོ་པ་དེ་གི་མ་ཁྲིད་ན་ཅོ་མ་སེམས་སོང་མི་ཁོང་ཡིད་གཙང་བོ་རྫོགས་དྲ་དོ་ཁོ་རྒྱོ་དེ་དངོས་གནས་དྲང་ནས་རྒྱོ། ཅེ་ཕ་བཟོ་བུ་ཐང་ཅིག་ད་ཅི་ཚོ་ཚོ་ལ། ཚང་མ་ཡོད་མ་གི་རྒྱ་ཅོ་དེ་ཅིག་ད་ཉི་མ་འདི་དག་རེད། ཨ་བུ་བཀའ་དྲིན་ཆེ་ཟེར་ཟེར། ཙའི་ན་ལི་སི་ཙའི་ན་ཆུ་ཙའི་ན་ཆུ་ཙའི་ན་ཆུ། 没有没有，老师给我讲人生道理。 ད་ཚོ་ཚོགས་ཕ་ལིང་རོ། ཁ་འབའ་ད་རེ་ལ་ཡ། ཀོང་ཁྲོ་དྲན་ད་རེ་རེ། ཀོང་ཁྲོ་དྲན་པའི་མེ་ ཁྱོད་འོ་མའི་ང་ལས་ཤོར་སོང་ངོ་ཤོར་སོང་ངོ་། ཆར་པ་འབབ་སྟངས་རེད་ལ། དགའ་དགའ་དྲན་སྟངས་རེད་རེད། དགའ་དགའ་དྲན་པའི་མི་ཁྱོད་རྒྱ་མཚོ་ནང་ནས་བཞུར་སོང་བཞུར་སོང་། དགའ་དགའ་དྲན་པའི་མི་ཁྱོད་འོ་མའི་ང་ལས་ཤོར་སོང་ཤོར་སོང་། ངས་ཤེས་མི་ཐང་ཅིག་དངོས་གནས་ཚང་མ་ངོ་ས་གང་ནས་ཤེས་ད་གནམ་མི་ཟ། བསྟན་འཛིན་ཙའོ་ཆི་ལེ། བསྟན་འཛིན་ཙའོ་ཆི་ལེ། ཚེ་རིང་གི་རྣམ་པ་ད་ངས་ཟེར་གི། ཨོ་ཚང་མ་དོ་ཁུར་རྒྱོབ། ཕན་ཚུན་གཉིས་ཀ་ལ་དོ་ཁུར་རྒྱོབ། བཀྲ་ཤིས་དོན་གྲུབ། དེ་ནས་རྩེད་མོ་ཁ་མཚར་ཁ་གི་རྒྱན། མེ་ཏོག་སེར་སྐྱའི་སྤང་གི་རྒྱན་པའི་ནི་དེ་ངས་གི་དགའ་དགའ་སྤྲོ་སྤྲོ་འདུག་དེ་སྤྲོ་ཆ་ད་ལེ། རེད། ངོ་ནས་དྲང་ནས་ད། ད་ཚོགས་གཙོ་མཆོག་རེད་ལེ། ང་ས་ལ་མནའ་མ་འོང་ལི་གི་སེམས་ནང་གྲ་སྒྲིག་འདྲ་ཆེ་ཡོད། ད་ལྟ་ཕལ་ཆེར་ཆེ་བ་ཅི་མ་རེད། གོང་ཁྲོ་ཁོ་གཉིས་ལོ་བརྒྱ་དགུ་བརྒྱ་དུ་ཆུ་ཚོད་གི་ཟླ་བ་དེ་འདྲ་ཡི་རེད་ཡོད་རེད། དེ་སྐབས་དུ་ན་གི་རུང་འདྲ་བའི་དུ་ཕལ་ཆེར་དྲན་གྱི་མེད་མི་འདྲ་རེད་དོ་རྒྱུ་རེད། ད་ངེད་རེད་ལེ། ཨ་བོ་འཇའ་ཡིན་ནའང་ཨ་བོ་འཇའ་ཡིན་འདྲ། ཨ་བོ་ནའང་སུ་ག་ཟེར་ང་ཁ་ནས། དེ་བས། དེ་རེད་ཅི་ཟེར་གོ། ཨ་བོ་ལ་སྣང་བ་དུམ་བུ་འགྲོ་སྐད་རེད་ལ། དེ་རིང་ཨ་བོ་ ཨ་ཙི་ད་རེད་ཚ་རེད། ང་ཅི་ཟེར་གོ་མཚང་དྲང་སེ་ཡིན་སང་གི་ཨ་བོ། སྣང་བ་དུམ་བུ་འགྲོ་སྐད་རེད་ལ། དེ་ནས་ཅི་ཟེར་གོ་སྣང་བ་མང་པོ་ཡིན་ན་ང་མཚང་དྲང་སེ་ཡིན་སང་གི་འོ་ཅི་ཟེར་གོ། དེ་གྲངས་རེད་སང་གི་ཀོ་རེ་སང་ཤི་ཟིན་འདྲ་ཀོ་རེ་སང་དུས་ཟིན་འདྲ་དེ་འདྲ་རེད་ཡིན་ན། དེ་མ་རེད་དེ་མ་རེད། དེ་དེ་སྔ་ཆོ་སྟོན་པའི་རྡོ་རྗེ་དེ་རེད། སོ་གོ་པཎ་ཆེན་བླ་མ་པི་གི་ད་སོ་གོ་དུ་ཅེ་པིལ་ཀྲའོ། དེ་ཆོ་དུ་ནུ་རི་ནུ་རེ་ལེ་ཤི་མི་རྣམ་པ། ཨ་མ་རེད་དེ་འདི་རྩ་དེ་འདི་རྩ། ཅི་ཏོང་ང་ལ་ཆུ་ཚོད་གི་ཟླ་བོ། ད་དེ་ཉི་ཧུ་ནི་གོང་ཁྲོ་ཆེ་ནི། ད་ཆི་གོ་ཨ་ས་ཅ་ས་ཀུ་ཡོ་ལི་གོང་ལ། དེ་ང་ཆུ་ཚོད་གི་ཟླ་བོ། ཁྱོད་དེ་དུས་ཆེ་ཁ་མི་གི་སྣ་འདྲ་གི་ཡོང་ཆི་འདི་རོ་ང་བསྟན། ཨ་ཕོ་ཨ་ཕོ་རྩ་བའི་ཐ་རེ་ཁ། ཤི་མི་ཐང་ཆེ་བཤད་མ་ཡོད་ཨ་ཛ་བའི། རེད་ནི། ད་ནི་སྣང་བ་ཞེས་བསྟན་རྒྱུ་བསམ་པ་ཅི་མེད་ཅི་རེད་ཅི་དོན་ནི་གལ་སྲིད་སྣང་བ་ཅི་མ་རེད་ཅི་དོན་ནི་ཨ་བོ་ཟེར་ཡོད་ཅི་ཟེར་གོ་ཐོབ་ཐང་དེ་འདྲ་ཡོད་ལ་མ་རེད། ད་ཨ་བོ་ད་ཟེར་གོ་ལ་དགའ་ས་ང་ནི། ཨ་བོ་ཅི་ཚང་ཅི་ལོ་ཅི་ཕེ་གོ་བ་ལེ། ཨ་བོ་ནི་ཚ་མོ་ཟེར། དངོས་གནས་དྲང་གནས་ཚ་མོ་ཟེར། ད་ཤི་མི་ཐང་ཅིག་གིས་ཤོ་མོ་རུ་རྫོང་འཇོག་རེད། ཡ་སྙིང་མ་རྒྱག་ཤོག་དགའ་གི་ཐང་ཅིག་སྙིང་མ་རྒྱག་ཤོག་སྙིང་མ་རྒྱག་ཤོག་གོ། ད་གུ་སྙིང་མ་ཁྲི་རྒྱ་ནང་ཕན་རོགས་ཡིག་རོགས་དངོས་གནས་དྲང་གནས། དེ་འདྲ་ཙ་དེ་འདྲ་ཙ། ཡ་ཡ་དེ་ད་ཨ་ཧོ་གི་ཆོ་མནའ་མ་འགྲོ་ས་ཡག་པོ་རེད་ད་ཨོ། ཨོ་ཡ་བོ། སེམས་ཆུང་བཟོ་མ་འདུག་ཨོ་ཡ། རང་ལས་ཕོ་སི་མོ་སི་རྒྱུན་ཁ་ཕོ་སི་མོ་སི་ལོང་ཁ་རྩ་སི་ཆུ་སི་རེད། དེ་ཡིན་དུས་དུ་ན་ལོ་ཨོ་ངས་སི་གི། སྤྱི་བཏང་གི་ད་ལྟ་ཐད་གཏོང་ལམ་ཁ་ནས་མ་མང་ཧོ་དེ་གི་ཆོལ་བལྟས་དོ་རོ། བརྒྱ་ཆ་100་ཡིན་མའི་ག་རེ་ཤོང་ནི་བལྟས་དོ་རེད། ངས་སི་གི་ཐད་གཏོང་ལམ་ཁ་ནས་དེ་ནས་གི་འདྲ་ཙེ་མི་འདྲ་གཉིས་ཆི་རེ་རེ་མཐོང་རེད། ཨ་ཙི་གི་ཨ་ཕོ་ས་འདི་ལ་ཨ་འདྲ་གི་ཕོ་ས་ཤ་ཚ་མོ་སང་སང་ད་འདྲ་མཐོང་རེད། ད་ཡི་ད་ལ་བརྒྱ་ཆ་100་མཐོང་རེད། མཐོང་ལི་སྐད་ན་ལ་ཇེ་ཁ་སྣ་གི་ཚང་མ་ཤི་ཤེ་ཤེ་འདུག་དངོས་གནས་དྲང་གནས་གི་ཁ་མི་གི་སྣ་འདྲ་གི་ཡོང་ཆི་མ་འདུག་ལྟད་མེད་འདུག་གོ་དེ་ལས། ཨོ་ཡ། ཨ་ཧོ་གི་ཆོལ་ཁ་ར་ཨེ། ཨོ་ཡ། ཨོ་དེར་ད་དུང་རུ་ཡོང་རིང་གི་ཟེར་ལེ། ཁ་རོ་འདུག་དོ་གོ་ཁ་རོ་འདུག་ཨོ་ཡ། དངོས་གནས་དྲང་གནས་འདུག་སྤུས་ཚད་ཆེ་འདྲ་ཆགས་འཇུག་གོ་མི་ནག་མོ་སོ་ཡིན་ན་སྤུས་ཚད་ཆེ་འདྲ་ཆགས་འཇུག་གལ་དེ་རིང་འོང་རིང་ན་ལང་སོང་དགའ་ལྷ་ལྷ་ལྷ་རྡུལ་དེ་རིང་འོང་རིང་ལང་སོང་ན་ཚང་ཚང་དེ་མ་བས། ཨོ་ཡ། ཨོ་ད་རུང་ཆེ་ཡག་པོ་པི་ད་མ་འོངས་པ་མི་མཐོང་ནི་བོ་ཆེ་གོང་། ཨོ་ཡ། ཐད་གཏོང་ལམ་ཁ་ལ་གོང་མི་ཐོག་ཅིག་སྣེ་ཚེ་དངོས་གནས་དྲང་གནས་འོང་མ། ད་རིང་ངི་དེ་བདེན་པ་རྫོགས་ལེ། ཨོ་ཡ་བོ། དེ་ཁྱོད་ཀྱི་རྣམ་པ་དེ་ཁྲེས་སུ་འཇོག་འགྲོ་ལེ་རེད། ནི་མི་ཁོ་བྲོ་བ་ཁྲེས་སུ་གཙང་ལེ་རེད་ཁྱོད་བོ་ཆེ་གོང་། དེ་ནི་ཨ་ཧོ་གི་ཕོ་ས་ཤ་ཚ་མོ་རེད་ཁ་རྒན་མོ་མ་རེད། ཨོ་ཡ། ཚོ་ཚོ་ཆོ་རུ་གི་ཤེས་ཡོན་རྫོགས་ནི་མི་རེད། ཨ་རེད། ཨོ་ཡ། དངོས་གནས་དྲང་གནས་ངས་ཤེས་མི་ནང་ད་འདི་སུ་ཡོད་ད་དྲུག་དྲུག་དྲུག་འཇོག་གོ་དེ་ཆེ་ངོ་ཆེ་ཚ་འཇོག་ལ་མ་ངས་གི་ཁ་ར་ཁ་ཏོག་ཆེ་གོ་གནས་ལུགས་མཐུན་ལི་སྐད་ཆ་ཤེས་དགོས་ལེ། ཨང་གི་དྲི་པ་ཤེས་མི་སུ། ཨོ། ཚོང་ཚོགས་ཤེས་མི་ནང་ལ་དངོས་པོ་དང་འདྲ་གི་སོང་ཚོགས་འོ་མོ་ནི་ཨང་གི་དྲུག་འགྲོ་རྒྱོ་ད་ཨང་གི་དྲུག་འགྲོ་རྒྱོ་ཤོག་ངས་ཀྱི་གྲུ་མི་འདྲེན་འགྲོ་མ། ཕ་ཚོ་ལ་གྲུ་བའི་ཆོག་རེད། ད་ང་ལ་དང་བ་ཨ་བོ་རྫོགས་ཏོ་བའི་ཆུ་མོ་གི་བློ་རྩེ་སེམས་རྩེ་གི་ཨ་བོ་ཨན་རྫོགས་ཏོ་ཡིན་དུས། ཁྱེད་རེ་ཨ་བོ་ནེ་མ་དེ་འདྲ་སུ་ཡོང་། ཁྱེད་ཨ་བོ་ནེ་མ་དེ་འདྲ། དེ་ཁྱོད་ཨ་བོ་རྫུན་མ་སོ་ལ་བཞག་གོ་ལེ། སུ་ཅི་ཡོང་མེད་དེ་རེད་དེ་ཨ་བོ་ཆེ་ཡིན་ན་ནི་ཡོང་གི་པ་ཅི་ཅི་ཟེར་གི་ནེ་མ་དེ་འདྲ། ནེ་མ་ཆེ་འདྲ། ནེ་མ་ཅི་ཟེར་གི་ཕ་ཤི་མ་ཤི་དེ་འདྲ་ཨ་བོ། ཨོ་ཡ་ཨོ་ཡ། ཨ་བོ་ཁ་ཡ་ཡ། ནང་ཁ་ལ་རུ་པ་བ་གྲོང་ཚོ། ཡ་ཡ་ཡ། ཡ་ཡ་ཡ་ཆོག་ཆོག་ཆོག་དངོས་གནས་དྲང་གནས་ཆོག་ད་ངས་ཟིག་ག་དུད་འགྲོ་ཨེ་རེད། ངས་ཟིག་ག་ཁོ་ད་ཁྱེད་ཁོ་ངས་ཟིག་ག་ཨ་ཡེ་ཚོ་ཚོ་ལ་ཁྱེད་ཁོ་རུ་མ་ཐོང་ནི་མི་སི་རོ་པ་ལུས་རྒྱ་རྒྱ་ལུས་གོ་ཨ་རེ་ཤི་མི་ཐང་ཆི། དངོས་གནས་དྲང་གནས་ཆེ་ད། ཨོ། ད་དུད་འགྲོ་དྲང་མོ་ཧོ་རེ་རྒྱ་ཤི་ད་ཡིན་ན་ཆི་ཆ་ཡི་ཆོས་ཟི་ཆོག་ཤི་མི་ཐང་། ཨ་ནི་ཡང་གྲོང་གི་གྲུ་གྲུ། ད་དུད་འགྲོ་རེད་དེ་དུད་འགྲོ་ཆེ་གོ་དེ་ལས། ཨོ་ཡ། མ་སི་ལང་སོང་ཆེ་ཕོ་གསར་རེ་འཛིང་ལ་དེ་རན་འོ་རེ་ནི་ཅན་འདྲ་འོང་ཤི་མ་ཡ་མ་དངོས་གནས་དྲང་གནས་ངས་ནི་རྒྱལ་རིགས་ཐོག་ཨོ་ཡ་བོ། ང་དེ་ན་ཤི་མི་ཚང་མ་གི་དོ་དགོང་བཟང་དེ་འཇོན་དང་འཇོན་ཡོང་གི་སྲིད་མོ་རེད་རྫོང་རོ། འཇོན་དང་འཇོན་ཡོང་གི་སྲིད་མོ་རེད་ཚོ་ཚོ། ད་འདྲ་རྫོང་རེད་དེ་ཆའོ་ད་ན་ལ་ཁ་མ་གི་སྣ་གི་ན་ལ་འགའ་གི་ད། ཨོ་ཡ། ཨོ་ཡ་ཨོ་ཡ། བཀའ་དྲིན་ཆེ་བཀའ་དྲིན་ཆེ། ཡ་ཡ་ཡིད་ཆོ་ཡིད་ཆོ་ད་དོ་ཁུར་རྒྱོ་ཚང་མ་གི་དོ་ཁུར་རྒྱོ། ཚོ་ཚོ་ལ་དོ་ཁུར་རྒྱོ་ད་རྒྱུ་ལས་བས་ཡ་ཆེ་ཡོང་མི་ཚོ་གདོང་གེར་འཛིན་ལས་གི་ན་ན་ཚ་ཚ་ཆེ་བས། དངོས་གནས་དྲང་གནས་ཁོ་ད་གནས་མི་ཡི་རང་ཤོ་རྒྱུ་མེད་གདོང་གེར་འཛིན་ལས་གི། ན་ན་ཚ་ཡི་སྟེང་གི་ཐད་གཏོང་སེ་སྒོ་ཆ་ཚ་ནི་ཁ་རེ། ཨ་ནུ་རེ་བི་ནུ་མ་དེ་ཆེ་བའི་གི་རི་མོ་ང་ཡིན། ད་ད་སི་བས་ཆི། བཀའ་དྲིན་ཆེ་བཀའ་དྲིན་ཆེ་དོ་ཁུ་ཚ་བཀའ་དྲིན་ཆེ་ཟེར། ད་ཐ་ཤི་བ་ལེ་མ། ད་ཚོ་ཚོ་ང་ཉི་མ་ད་རན་བཟང་དེ་ངོ་མ་ཁོ་ཨ་བོ་དེ། ནེ་མིག་ཨ་བོ་ཨ་བོ་རྫོགས་ཤིག་ད་དངོས་གནས་དྲང་གནས་ད། ན་དེ་དེ་མ་ཟ། བཀའ་དྲིན་ཆེ་བཀའ་དྲིན་ཆེ་དཀོན་མཆོག་ཚེ་རིང་། ཁྱིམ་ཚོ་བཀའ་དྲིན་ཆེ་ཨ་བོ་འཇོན་བཀའ་དྲིན་ཆེ། གོང་ཁྲོ་ད་ག་ཕ་ཡུལ་ལོག་སའོ་ཕ་ཡུལ་ལོག་སའོ། འདེམས་མ། ཆུ་ཚེ། བཀའ་དྲིན་ཆེ་བཀའ་དྲིན་ཆེ་དཀོན་མཆོག་ཚེ་རིང་། ད་ཚོ་ཚོ་ངི་ཨ་ཡེ་རེད་ཟེར་ལེ་ད་ཁྱེད་ཀྱི་ངོ་ཚ་ས་མ་ཡོང་། སེམས་ཆེ་ཁ་རྫོང་མ་འདོག་ཤེས་མི་གཏོང་གི་ཨ་ཡེ་ཨན་ཟེར་ལེ་ཚོ་ཚོ་མོ་ད་རན་བཟང་དེ་ཁོ་ཨ་ཡེ་ངོ་མ། རེད། ཨ་བོ་འཇོན། ཨ་བོ། ཨ་བོ། ཁྱེད་དེ་ཡང་ཅི་ཟེར་ཅི་ཟེར་གོ་ང་ལ་ངའི་ཡིན་འགྲོ་ལྷ་བ་འདྲ་ལྟ་ཟེར་སེམས་མོ་ཟེར་དེ་ངའི་མི་འདྲ་བ་ཅི་ལྟ་རྒྱུ་ལེ་རེད། ད་ངས་ནི་གཉེན་འདྲ་མི་འདྲ་བཀྲ་མོ་རྗེ་བཀྲ་མ། རྗེ་བཀྲ་མ་དངོས་གནས་མ། ཨོ་ཡ། ང་ཁ་གཉེན་འོ་ཁ་ནང་ཟེར་འདྲ་མ་ངས་ནི་གནས་མི་གཉིས་ཟེར་ནི་ཆེ་མ། ཁྱོད་ང་ལ་ཨ་ཧོ་འདུ་ཤེས་བཞག་ལ་ཛོལ་ང་ཁྱོད་ལ་ཨ་ཡེ་འདུ་ཤེས་བཞག་ལ་ཛོལ་ཨེ་རེད། དེ་བས་འདི་ལྟ་ན་ང་གཉིས་དེ་མི་ལྟ་ན་ལ་ཨ་ཡེ་འདྲ་རྫོང་དོ་དེ་ག་རེ་མི་གཉེན་འདྲ་མི་འདྲ་འགའ་ཏོ་འགའ་བརྗེད་དེ། ཁྱེད་སྔོན་མ་གི་ཡིན་འཕྲོ་ལྷ་མོ་མི་ཚོ་རྒྱུད་ལ་ཉན་ཐོག་དེ་ཁ་རོ་རེད་ངན། ཨོ་ཡ་བོ། མཚོ་དགའ་འདྲ་རྫོང་བུ་འདོགས་སུ་ཡོང་མིན། ཨ་བོ་སུ་འབོད་དགོས་ད། ཨ་ཧོ་རྫུ་བུ་ཤོང་། ཨ་ཡེ་ཚོ་ཨ་ཡེ་ཚོ། ཡ་མི་ཤི་ང་ཨ་ཧོ་རྫུ་བུ་གི་རྫོང་ནོ་ཁྲི། 欢迎欢迎欢迎新进来的朋友们，欢迎多关注一下嘎嘎堂姐， ཚང་མ་གི་དོ་ཁུར་རྒྱག་རོགས་ཆེ་བོ་བཀྲ་ཤིས་གཏོང་འདྲ། དེ་ནས་ཡ་ད་ཁྱོད་ལ་རེ་བ་ཆེ་བོ་ཡ་དངོས་པོ་ཁྲ་ཅིག་བདེན་པ་ཙེ་ཤུགས་འདུག་ཁྱོད་ལ་མི་ཚེ་ནང་རེ་བ་ཆེ་ཤོས་འདྲ་ཆེ་བོ། ང་མི་ཚེ་ནང་རེ་བ་ཆེ་ཤོས་ཟེར་ཡང་། ཨོ། རེ་བ་ཆེ་ཤོས་འདྲ་ཡིན་ན་ནི། དེ་ནི་དེ་མ་ངས་ཟེར་དེ་ཡིན་ཡ་བོ། རྒད་པོ་དེ་འདྲ་རུ་པ་ཞིག་དོན་ཅི་ཟེར་གོ་དྲི་གི་མེམ་དེ་འདྲ་ཡོད་རེད་ལ། ཨ་ནུ་མེམ་དེ་འདྲ་ལ། ཨ་ནུ་མེམ་དེ་རྒད་མ་ནི། ད་རོ་པ་ཡག་མོ་རྒྱུ་ས་རེད་ལ་འོ་ཁི་རོང་། ག་སི་ཨ་ན་དེ་ཟེར་ཅན་ད། འདི་ནི་དེ་འོང་ཟེར་ཤི་མ་ལེ། དེ་རེད་དེ་རེད། ཨ་ན་ཟེར་ཅན་ད་དེ་རེད་ཅི་དོ། དེ་རིང་དྲི་གི་མེམ་དེ་འདྲ་རྒད་ཡང་ས་མ་ནི། དེ་ཡོང་རོང་མེད་ན་ཅི་ཟེར་གོ་རྒད་པོ་ཡིན་ན་གདུང་གྲོང་ཡོད་རོང་ལོ་ཉུང་ཉུང་དོ་འདྲ་ལ་མ་རེད། དེ་ཅི་ཟེར་གོ་ཅི་ཟེར་དེ་ཇོ་ཅི་ཤེས་རེད། རོ་པ་ཐ་ན་གྲོང་དགའ་དགའ། ཡག་དྲག་ཡག་དྲག་ཡིན་བསམ་པ་དེ་ཡག་དྲག་ཚེ་རིང་གི་མ། དེ་རིང་ཡང་འོ་གྲོང་རེད་དེ་ཨ་བོ་ཆོས་འདྲ་ཅི་རེད་ཁྱེད་རེད་ཨ་བོ་གནས་བ་འདྲ་ཅི་ཡང་འོ་གྲོང་ཅི་ཐད་གཏོང་ལང་ཁ་གནས་ཤི་གནས་མ། ག་འདི་དགོ་མ་ཨ་བོ་གཉིས་དེ་ཚོ་ཁྱེད་ག་འདི་མི་དགོས། ཚོ་ཐད་ཀ་ཐད་ཀ་ལྟོས་བརྟན་པོ་འདྲ་ཅིག་འདུག་དེ་དངོས་གནས་དྲང་ནས། འོ་ཡ། ཨ་བོ་འཇམ་དབྱངས་ཆོག་གི་འདྲ་རྫུས་དེ་ཚོ། འོ་ཡ་ཨ་བོ་འཇམ་དབྱངས། 我是成都的，成都江大的。 བཀའ་འདྲི་ཞུས་པ་བཀའ་དྲིན་ཆེ། ད་ང་གཉིས་དེ་འདྲ་འདྲ་བའི་དེ་ལྟ་འདོག་དེ་རེད་ལེ། རེད་ཨ་བོ། དེ་ག་ལེ་ག་ལེ་ག་ལེ་རིང་བོ་རེད། འོ་ཡ། དེ་མཚམས་མཚམས། འོ་སེམས་འདྲ་མི་གཅིག་གཅིག་རིང་གི་ཨ་བོ་ཚ་ཁ་ཏོ་ཚོ་ཉོ་ཤོག་ཨ་བོ་གི་གཞས་གཏོང་། འོ་ཡ་ཨ་བོ། འོ། ཨ་རི་ཤི་མི་ཐོང་ཅིག་འོ་ཚེ་རེ་བཀྲ་ཤིས་ཤི་མི་ནོམ། ཚོང་ཚོ། ཨའོ། ཚོང་ཚོ་ཕ་ཡི་སྡེ་དགེ་ནི་རེད་སྡེ་དགེ་ནི། ཕ་ཡི་ག་ནི་རེད་ངོ་སྤྲོད་ཡིན་ན་ཆོག་སི། རེད་ང་སྡེ་དགེ་རྫོང་གི་རེད་ཨ། རྫོང་གི་རེད། འོ་དེར། ཚེ་རིང་གི་རྣམ་པ། རེད་ཁྱེད་ཚོ་དེ་ཚེ་ཚེ་བ་བཀའ་དྲིན་ཆེ་ཟེར་རང་། ཨ་བོ་ངའི་ཕ་ཡི་ཅི་པ་རོ་ཨ་བོ་འཇང་ད་ཟེར་སྡེ་དགེ་ཟེར་དེ་ཁྱི་ཅི་ད་སི་ཕ་རྒྱ་རེད་ཕ་ཀར་འཇང་ད་ཟེར་སི་ཀར་སྡེ་དགེ་རེད། རེད་ལ་ཨ་བོ། རེད་རེད་རེད། དངོས་གནས་དྲང་གནས་རེད། བཀའ་འདྲི་ཞུས་པ་བཀའ་དྲིན། ང་གི་རེད་ལེ། ང་གི་སྲིད་སྟོང་གི་དོན་དུ་ཁྱེད་ར་འོ་ཕན་ཚུན་བར་ལམ་ལ་ད་ཁྱེད་ཨ་ཡེ་ཆོ། མི་ཚེ་ཚེ་ལ་མི་འདི་གི་སྡུག་མོ་བས་ས་མི་ད་སོང་ལ་སུ་ར་ཐོག་འགུ་ནི། ཨ་བོ་གི་ཐ་འདྲ་བཅུག་འོང་ནི་ཆུ་ཁ་ཡང་ཕ་གི་བློ་ཡ་བཙན་གྱི་འདྲ་ཆེ་བས་ཤེས། ཨ་བོ་ཁ་ང་དྲིན་འདྲ་ཤེས་ཡ་ན་ང་ཅི་མི་ཟེར། གྲུ་ན་བའི་ཆོག་ངི་ཐད་གཏོང་ལོ་ཨ་ཁྲིད་འོང་། ཨ་ཞེ་ཆོག་ཙེ་ཏུ། ཨོ་ཡ་བོ། ནི་མི་ཚོ་ལ་ངན་ཙེ་ད་ཡ་ཏོ་གེ་བི་གི་རེད། རེད། ད་ཁྱེད་ཀོ་ང་གི་གཙོ་ཆེ་ཡ་ནོག་ཅེ་ངི་བཟོ་ཅེ་ལོ་ཏ་ལེ་མ་བོ་ཆོག་ཅི་མོ་མ་ཡེ་ཕོ་ས་རྫི་པོ་དེ་ཁྲིད་འོང་ནོ་མ་ཤ་མི། ང་ཁི་ནི་ཨང་དང་པོ་དེ་ལ་མོ་ཁོ་ཤི་ཀ་མོ་ཁི་འཇོར། མ་འོངས་པར་ད་ཚོ་ཚོ་སྡུག་མོ་བས་ས་ཨ་ད། དེ་དོ་རོ་དེ་རེད་ལྟ་འོང་ལ་དེ་དེ་ཁ་ལ་ཡ་ཅེ་ལོ་འོང་ནི་ལུ་ག་རེ་རེད་ལེ་ཡ། རེད། ཨ་བོ་རེད་ལ། གལ་སྲིད་ཏང་ཅི་འདྲ་ཡིན་ན་ནི་སུ་པ་གྲོང་བདག་མ་མི་སེ་མ་ན་ཡ་ལོང་བཤད་ན་ནི་དེ་རེད་དེ་ཅི་རེད་སུ་པ་གྲོང་ཡིན་ན་སང་ཁང་དེ་ཞིག་མ་རེད་ཅི་མ་རེད། ཨོ་རེད་ལེ་ཡ་ཅིག་དངོས་གནས་དྲང་ནས་ཁ་ར་ཁ་དོག་སྐད་ཆ་རེད། ད་ལྗོངས་ལྗོངས་ལྟས་ངན་མཐོང་དོ་དེ་ན་ང་ལྟ་མི་ཡོང་། ལྟ་མི་ཡོང་། ཨ་ཡ་བོ། དེ་ཅི། ད་མ་མ་ཧ་ལམ་ང་གི་གོང་ཁྲོ་པ་འདི་སམ་འདྲ་ཡ་ད་ལྟ་འདུག་ཨོ་ཡ། ནི་མི་ཚོ་ལ་ཆོ་ཨ། པི་ཙེ་ཚོ་བ་འདྲ་དེ་ཆེ་ས་ད། ཧ་ལམ་ང་གོང་ཁྲོ་འདྲ་ལ་ཁ་འདྲ་དེ། ཨོ་འདྲ་བོ་འདྲ་བོ་ཁྲི་ཚོ་མ་མ་དང་ཅི་ཚེ་གོ། དགའ་དགའ་ཚེ་གོ་ཅི་དང་དེར་ཅི་ཚེ་གོ། སྤྲོ་ལོ་འདྲ། འདྲ་བོ་འདྲ་བོ་ཁྲི་མ་མི་སེ་མ་རེད་ནི། དགའ་དགའ་གོ་ཁྲི་པ་དེ་འདྲི་ཚེ་གོ་ཅི་དང་དེ་ཉིད་དེ་སྤྲོ་ལོ་འདྲ་མི་ཤེས། དེ་ན་རྫོགས་འཇོག་ལ་མ་ལ་ཡི། ཁྲིན་ཚོགས་ཀྱི་ཉོན་དང་འོང་། ཡ། ད་ང་ཁྲིན་ཚོགས་ཁྲིད་ཡོད་ད་རོགས་པ་ཤ་ཚ་འོང་ནི་མི་ཤེས། ཝེ། ཨ་ཡེ་ཆོལ་ང་གི་ངོ་སྤྲོད་འདི་མདོར་བསྡུས་དེ་བས་ཨ་ཡེ་ཆོལ། ཡ། ཁྲིན་ཚོགས་ཆོལ་ལ་ང་ངོ་སྤྲོད་མདོར་བསྡུས་དེ་བས། ཉག་དེ་ནི་ད་ང་གི་ཨ་ཡེ། དངོས་ཡོད་གནས་སོགས་ཀྱི་ཨ་ཡེ་དེ་འདྲ་རེད། ཨ་ཡེ་ཕ་ངོ་སྤྲོད་རེ་བྱེད་དེ། ང་ཨ་བུ་འཇམ་དང་འཇམ་གི་སྲིང་མོ་ཡིན། ཨོ་ཤི་ཐི་ལན་ཁྲིན་ཚོགས། ཨོ་ད་ཤི་ཐི་ལན། ཨོ་ཁྱེད་སེམས་ཆུང་མ་འགྲོ། བོད་རྒྱ་དང་ཁྱེད་རྒྱ་ཡི་དང་ཁྲིན་ཚོགས་རྒྱ་དང་། མ་རུ་མ་རུ་མ་རུ་ཁུ་རུ་ཐུ། ད་སྤྲོ་བ་ན་ན་ད་ཤེས་འོང་། ད་འདྲ་གི་ཚུད་པ་ཟབ་མོ་ཤེས་མི་རྣམས་པ་ཚུད་པ་ཟབ་མོ། ཁྱེད་ཀྱིས་ང་ཁྱེད་ལུང་རྫོགས་ལན་ཁྲིན་ཚོགས། ད་འདྲ་གི་ཁོ་རེ། ཁྲི་མ་རུ་གོ་སྤྲོ་མ་ལོང་། ཨོ་ཁ་དྲོ་ཁ་དྲོ་ཁ་དྲོ། ད་ཁོར་རྒྱ་ཡོད་ཨ་བོ་བཀྲ་ཤིས་གཏོང་འདྲ། ཡ་ད་ངས་སོ་ཆི་འགྲོ་ཨེ། ཀི་ནི་སན་སི། ད་ཁྲིན་ཚོགས་ཆེ་ཏོ་མ་འོ་ཆེ། མེ་ཧྲི་ལི་མེ། དེ་འདྲ་རྫོགས་རིགས་ང་ཧ་གོ་ལེ། མེ། འོ་ཡ་འོ་ཡ་ད་རེད་དེ་ད་རེད་དེ། ད་རེད་དེ། བ་བུ་ཅི་མ་ཁྲིན་ཚོགས་དེ་རྒྱ་ལོ་པ་དེ་ཡ་ངོ་མ་གཏོང་གི་རོ་རྒྱ་ལྗོངས་ལ་ཐད་གཏོང་ནང་། ཨོ་ཁྱེད་དེ་ལ་ངས་བལྟས་མེད། དེ་ལས་ཀྱི་དེ་དང་། ཚོ་ཡིན་ཚད་མི་ཉིད་ཆི་ཡག་གི་ཤོག་ཁ་རོ་ད་ར། ཁྱོད་ཚོ་དེ། འཇམ་དབྱངས་ཀྱི་སྣང་བ་ས་བ་ལན་ཚོ་ཆེ་ལེ་མ་སི་སི་ཁ། མ་རེད་མ་རེད་ཁོ་ན་ཨ་ཡེ་རེད་ཨ་ཡེ་ཅ་ར་མ་ཨ་ཡེ། མི་གི་ཨ་བོ་རེད་མི་གི་ཨ་བོ་རེད། ཨོ་ཡ་ཨ་བོ་བཀྲ་ཤིས་གཏོང་རེད། དོ་ཁོ་རྒྱ་ཡོད། མཚོ་མོ་སུ་མཚོ་མོ་དངོས་པོ་ཕྲ་རྒྱས་ལེན་གྱི་མི་གདའ། གནས་མི་མི་གདའ། དགའ་དགའ་གཏོང་གི་འདོན་པ་འདོན་འདི་གི་ད་མཚམས་བཞག་ཚར་ད། ད་ཁྲི་མཚོ་ལ་རྫོགས་རྒྱུ་དངོས་པོ་ཕྲ་རྒྱས་ཀྱི་ད་མཚོ་མཚོ་ངེད་གཉིས་དངོས་པོ་ཕྲ་རྒྱས་ཀྱི་ཨ་བོ་ཨ་ཡེ་གི་ཁྱེད་ཚོ་གི་ད་བག་ཆགས་འདྲ་རེད་དེ། དངོས་གནས་དྲང་གནས་དེ་ངའི་ཤ་འདྲ་ཚང་གི་ད་ཡ་དང་བོ་འདི་ད་དཔོན་མོ་རྫོགས་རྒྱུ་སུ་དང་སེམས་ཁ་ཆུང་ལེ། ཡོང་གི་གོང་ཁྲོ་པ་དེ་ཁོ་གཉིས་ཐོ་རྒྱག་སྒོ་རྒྱག་ཚ་པོ་མ་འདྲ་རེད་དོ། ད་ལྟ་ངའི་གླུ་ལེན་ཚར་སོང་། ཨོ་གོང་ཁྲོ་པ་དེ་གི་མཚོ། ཨོ་མཚོ་མཚོ་ལེན་ཚར། མཚོ་མཚོ་གི་ཕར་ལེན་ཚར། ཚང་མ་ངའི་གླུ་ལེན་ལེན་མཚོ་མཚོ། ཨོ་ཨོ། ཁྱེད་རང་གི་གླུ་དེ་ལེན་ཡོང་དུས་མཚན་ནོ་ཚོ་བ་ཅི་བཙན་གི། གླུ་དེ་ལེན་མ་ནི། ཨ་ནི་མ་མི་སི་འདི་ཤི་འདྲ་བཟོ་འདྲ་ཅི་ཟེར་གི་ཕི་སན་ས་ཟེར་གི་འདི་ཤི། ད་མཚོ་མཚོ་ཆོག་གི་ད་ཡ་ཆི་དངོས་གནས་དྲང་གནས་ཆི། ད་ཁྱོད་ལྷོད་ལྷོད་ཅིག་ཁ་རོག་འདུག་གོ། ཁྱོད་ཁ་རོག་ལྷོད་ལྷོད་ཅིག་འདུག་ཡ། ད་མཚོ་མཚོ་ཆོག་གི་ད་ཡ་ཆི། ཨོ་དེ་དེ་ང་གི་ད་ལྟ་ཁྱེད་སྔུན་ནས་ཁྱེད་མཛད་ལེ། སྔུན་དུ་ན་ངས་ནི་བྲུས་དེ་བས་ལེ། ཨོ་ཡ་ཨོ་ཡ་ཨ་བོ། དེ་མེད་མེད་འདྲ་དོན་ཅི་ཟེར་གི་ད་ནི་མོ་མ་འདྲ་ཡིན་ན་ག་ཚི། ད་ཡ་ཆི་ད་ཡ་ཆི། བཀྲ་ཤིས་བཟང་པོ་ཚོ་ཡག་མོ་ཅིག་བཏུས་གོ། ཡག་མོ་ཅིག་བཏུས་དུ་ན་འདུག་ཚོ་ལྷོད་ལྷོད་ཅིག་འདུག་ཁྱེད་ཁ་མི་དགོས་སྣ་འདྲ་དགོས་ཤེ་ན་ན་ན། དངོས་གནས་དྲང་གནས་མི་ཤེས། མིས་ག་རེ་བྱ་གི་ངས་ཕ་གི་ཤེས་གོ། ངི་ཁོར་ཚད་ཚད་རྫས་མེད་འོ། ཨོ་ནི་གི་ཤ་ཚད་མེད་གནས་མི་མེད་ཐད་ཀི་ཐད་ཀ་ཁོ་ལེན་འོང་ན། ཏོ་ཏོ་རེད། ད་ངོ་ཨ་ཡེ་ཆེ། ཨོ་ཁོ་ཡག་པོ་མ་འདྲ་དེ་རིག་གི་འདུག་སོང་སོང་རེད་ད། ད་ཁོ་ཕ་ཁ་རོག་འདུག་ཟེར་དེ་སེ་དེ་འདྲ་སྐམ་ཁོ་རེ། ཡ་ཡ། ཨོ་ཨོ་དེ་ཟ། ནི་དྲོ་ནི་ཁོ་ཉི་མ་ཏོག་ཅི་ཏོ་བེ་ལུ་ཨའོ། དེ་མེད་མི་འདྲ་ཨེ་ཅི་རེད་ཅི་དོ་རེད་ནི། ཡང་ཚང་སུ་པོ་གཏོང་བ་ཅི་ལ་རེད། འུ་བ་བ་འུ་བ་བ་གཏོང་བ་ལ་རེད། དེ་ནས་བཀྲ་ཤིས་བཟང་པོ་ཙེ་ཕུ་འགྲོ་ཚང་སུ་པོ་འུ་བ་བ་གཏོང་བ་ཡོད་ས་ནི་དེ་ནས་རེད་ས་མི་འདུག་དེ་མ་མིན་ག་ཅི་ཟེར་གི་ནི་ཡ་འུ་བ་བ་ཡིན་ན་དེ་རེད་ཡང་མོ་ཅི་མ་ས་རེད་ར་མ་རེད། རེད་མ་ཟེར་དངོས་པོ་ཕྲ་རྒྱས་ཡོད་མ་བཀྲ་ཤིས་བཟང་པོ་ཟེར་ཁ་ར་བས་མ་ཡིན། ལྷོད་ལྷོད་ཅིག་ཟེར་ལས་ད་ཁ་མི་གི་སྣ་གི་དེ། ཡ། ན་དེ། དོ་དགོང་མཚོ་མཚོ་ཁོ་གཉིས་ངི་ད་ད་དེ་བས་དྲིས་ད་ཁྱེད་ས་ཁྱེད་གི་བཙན་ནི་ང་གི་སློབ་མ་རེད། བཙན་ནི་ང་གི་ཨ་ཡེ་རེད། དེ་ད་ད་ན་ཐོག་དེ་ན་ཐོག་དེ་ཨོ་ཡ། ཨོ་རྒན་ཁྱེད་མཚོ་མཚོ་གི་ང་མི་རེད་དུ་ཟེར་རེད། མ་ཟེར་ཨ་བོ་ཁྱོད་ཡང་གྲོང་རེད་དེང་གི། ཡ། བསྟན་རྩ་ཙོག་ཅིག་ལ་དགའ་གི་དང་བསྟན་རྩ་ཙོག་ཅིག་ལ། བསྟན་རྩ་ཙོག་ནས། ཡ་ཡ། ད་གོ། དེ་ནས་ཅི་མ་རེད་ལ་རེད་ཟེར་ར། ཨ་རུ་ཚོ་ཚོ་ངས་ཁྱོད་ལ་ཅི་ཟེར་ཨ། མ་གཞི་ཕྱི་ཐོག་ངོ་གཉིས་སྔོན་ལ་འོ་དུས་སུ་ལེན་མྱོང་དུས་མ་གཞི་དགའ་དགའ་གོང་དྲུག་པ་དེ་མ་གཏོགས་སུ་གིས་ལེན་གྱི་ཡོད་མ་རེད། དེ་ཡིན་ན་ཡང་དེ་རིང་ཁ་ཚོ་ང་ལམ་ཁ་ཡ་ཁ་ཁ་ནས་འགྲོ་ཤེས་མི་ཚེ་མ་ཁ་ཁ་ནས་འགྲོ་ཤེས་མེད་གོ་བསམ་མནོ་ཐོག་འདེང་རྒྱག་མི་ཚེ་གི་གདོང་ཁ་ཚོ་དེ་ནས་རྒན་འཇོན་ཐང་རྒྱག་ཡོང་ལ་སྣ་ཕར་ཕུད། འོ་དུ་བ་ཕར་ཕུད། ཚང་མ་ཐམས་ཅད་པ་མི་རབས་ལ་དེ་ཚོ་ཕར་སྤོང་ཞིང་ལས་དེ་ཚོ་ཚུར་སློབ་སྦྱོང་བཟོ་བཞིན་ཡོད་ག་རེད། ཨ་བོ་ངའི་ཚང་ནས་མགྱོགས་ག་ཡོད་ཁྱེད་ཡར་འགྲོ་དེ་ལས། རེད་ལེ་ཡང་། ཚོ་ཚོ་ལ་ཚོ་ཚོ་ལ་ད་ཤེས་མ་ཤེས་ཁྱེད་མི་ད། ནི་མི་ཚོ་ལ་ཁྱེད་ས་ཁྱེད་གི་ཁྱེད་གི་ངི་ཁྱེད་གཉིས་དོ་དགོང་མི་རེ་འོ་ཅག་དངོས་གནས་དྲང་གནས་མ་བས་དུ་ཡོང་ངི་མ་གི་ནི་མ་གི་ཚོ་ལ་ཡིན། དེ་འདྲེ་གི་དེ། དངོས་གནས་དྲང་གནས་དེ། ཧ་ལྷོད་ལྷོད་ཅིག་འདུག་ཟེར་ལ་ཡིན་འདྲེ་གི་གི་བས་དེ། ཅ་ཅ་བཟོ་ནུ། ལས་འོང་གི་ཁྱེད་མོ་མ་ཧེ་ད། ཡ་དེ་ནི་ཡ་སུ་གོ་གི། དེ་ན། ད་ངའི་གི་འགྲན་བསྡུར་རེད་ཙེ་ཧ་བའི་གི་མ་ནི་ཆེ་ཨ་ཤ། རེད་གི། ངོ་ནི་གྲོ་ནི་རེད། ན་ཆི་ལོ་ཨ་བ་ན་ཆི་ལོ་ང་ཆ་ལོ། ཁོ་མོས་དེང་སང་རེར་རྒྱ་རུ། ཡ་ད་ཤོག་ད་འགྲན་བསྡུར་རྩེ་ཤོག་ཡ་ཁྱི་ལི་ཅོག་གི། ད་ངའི་དགེ་སློང་གཉིས་བིག་གོ་མ་ནི་མདོང་འདྲ་ལས་ཕངས་སོང་ན་དེ་ནི་ཆེ། རེད། རེད་ད་ངོ་དགེ་སློང་གཉིས་རི་བོང་རྭ་ཅོ་སྐྱེ་ཡོད་རེད་གོ། ཡ་ད་ཤོག་ཇོ་ཁོ། ཡ། ངའི་དགེ་སློང་གཉིས། ཁ་དྲོ་གི་རྣམ་པ། བཀྲ་ཤིས་དགོས་ཀྱི་རྣམ་པ་ཚང་མ་ད་ཅིག་གི་ད་སོ་ཅག་དང་ཁྱེད་དང་མ་ཅག་དང་ཁྱེད་དང་མ་ཅག་ཚང་མ་སྨོ་ཅི་རེ་རེ་ད་ཅི་མེད་ན་ཚང་མ་ད་ཅིག་གི་ད་དོན་གི་དོན་ནི་ཁོ་མོ་ཨེ་འདི་ཀ་རུ་བ་རོ། ཁྱིམ་ཚོ་ཨོ་སི་ཧྲང་ཚང་མ་དེ་ཧྥན་པེ་རེ་སེ་རིན་གྱི་ནང་ཁྱིམ་ཚོ། ཕྱག་ན་ཕྱག་རེ་ཧྲང་རུ་ཅི་དོ་སེ་རིན་གྱི་ནང་། 我是常子嘛，欢迎，感谢送来的热气球，谢谢大家，小瓦龙的哟呼，第三点的工作扎实，感谢我的八八八大哥，我的白马王子送来小心心，谢谢阿金错，我是原来漂亮上几多金错，上子送嘛的翻倍着啊，主播说，说是礼物翻倍着，感谢登哥送来的个是小心心，还有我的白马王子，还有我的1376哥阿金错。 དེ་ཁྱོད་ཚོ་票ཡོད་མཁན་གྱི་票上去，票མེད་མཁན་གྱི་点赞དེ་བཟོ་ན་点赞ལོ་སྐར་མ་སུ་ལ་རེད་ཟེར་རིན་གྱི་ནང་། 点赞ལོ་སྐར་མ་སུ་ལ་རེད་ཁྱིམ་ཚོ། བཀའ་དྲིན་ཆེ་ཨ་ཚེ་རིང་ལོ་བརྒྱ་བྱ་བ་ལམ་འགྲོ་ཡག་ཤོས་ཅི་ཚན་ཏན་ཏིག་གོང་ཚན་བཀྲ་ཤིས་ཁྱིམ་ཚོ། དེ་ཁྱོད་ཚོ་ག་点赞དེ་འོ་མོ་ས་བཟོ་རིན་གྱི་གྲུ་བོ་ཚོ་点赞དེ་ལོ་སྐར་མ་སུ་ལ་རེད་གོ་ཟེར་རིན་ནང་། 感谢八八八送来的小心心ཟེར་རིན་ནས་མེད་ཅི་ཚན་ཏན་ཏིག་གོང་ཚན་བཀྲ་ཤིས་ཁྱིམ་ཚོ། 点赞དེ་ལོ་སྐར་མ་སུ་ལ་རེད་ཨ། 感谢白马王子送来的人气票ཁྱིམ་ཚོ། དེ་ཁྱོད་ཚོ票上མི་ལོ་མཁན་ཁྱིམ་ནང་མཁན་ངོ་ལ་点赞བཟོ་ན་点赞དུ་ཅི་པ་ཅི་བྱུང་ར་ཨ་ཚེ་རིང་ནང་། 感谢海鱼送来小心心，还有我的巴苏顿珠送来的一个小心心，宝弟送来的一个人气票，1376送来的一个小心心，ཁྱིམ་ཚོ་བཀའ་དྲིན་ཆེ། 宝弟送来的小心心，感谢888送来的一个小心心，ཚེ་རིང་ནང་ཁྱིམ་ནང་ཁྱོད་ཚོ票ན་票རེ་上去ཨ་ཚེ་རིང་ལོ་བརྒྱ་བྱ་བ་ལམ་འགྲོ་ཡག་པོ། ཅི་ཚན་ཏན་ཏིག་གོང་ཚན་བཀྲ་ཤིས་ཁྱིམ་ཚོ། བཀའ་དྲིན་ཆེ། 1376哥ཟེར། ཨོ་ང་ཚོ་བཅའ་ཁྲིམས་དེ་ལན་ལ་རྒྱུ་རྫོགས་གི་ཁྱིམ་ནང་མི་23གི小心心། མི་23གི小心心། མི་རེ་གི小心心རེ་ཧྲང་རུ་ཅི་ཚེ་རིང་ནང་མི་མི་འདྲ་མི་རེ་གི小心心རེ་ཧྲང་རུ་ཅི་ཁྱིམ་ཚོ། མི་23གི小心心། བཀའ་དྲིན་ཆེ། 网红洛江还有个用户哥ཟེར་རིན་རྒྱ་ཡི་སི་ཏྲ་ཏི། 888还有1376མི་16གྲུ་པོ་སོ་མི་16གི小心心། 感谢888还有བཀའ་དྲིན་ཆེ། མི་16 མི་16གྲུ་པོ་སོ་མི་མི་འདྲ་མི་16གི་བཀྲ་ཤིས་ཀི་还有我的英文字母ཚེ་རིང་ལོ་བརྒྱ། 感谢姐姐。哥哥姐姐们有小心心，13个小心心有没有？13个，感谢扎西哥、康巴次仁哥。མི་11མི་11གྲུ་པོ་ཚོ་མི་མི་འདྲ་མི་11གི小心心གི་འདུག་གོ། 感谢扎西哥。ཚེ་རིང་ལོ་བརྒྱ། 感谢用户，用户八个人，八个人，མི་8 མི་8 མི་8ཁྱིམ་ཚོ། མི་བརྒྱད་གི小心心，མི་མི་འདྲ་མི་བརྒྱད་གི小心心上几多ཚེ་རིང་གི་ནང་མི་མི་འདྲ་མ། 感谢用户，感谢鞭策。感谢开心，感谢用户哥。མི་དྲུག་མི་དྲུག་མི་དྲུག་མ་གཏོགས་མི་སྐད་དུ་ཤེས་མི་སྣང་། མི་མི་འདྲ་མི་དྲུག་དེ་སྔ་ཧྲ་མ་ཉུ་དུ小心心དྲུག་ཨེ་ཡོད་གྲོགས་པོ་ཚོ་ཚེ་རིང་གི་ནང་། མི་དྲུག་གི小心心上几多ཁྱིམ་ཚོ། མི་དྲུག་གི小心心ཚེ་རིང་གི་ནང་། མི་ལྔ་རེད་མི་ལྔ། 感谢巴苏东诸葛。མི་དེ་སྔ་ཧྲ་མ་ཉུ་དུ小心心ལྔ་ཨེ་ཡོད་ཁྱིམ་ཚོ་ཚེ་རིང་གི་ནང་མི་ལྔ། མི་ལྔ་ཡོད་ན་དེར་ང་ཚོ་བཅའ་ཁྲིམས་ལ་དུ་མི་ལྔ་མི་ལྔ་གྲོགས་པོ་ཚོ་མི་ལྔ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 ། 五个人五个人五个人就差一点的家人们。བཀའ་དྲིན་ཆེ་ཨ། བཀའ་དྲིན་ཆེ། ཚེ་རིང་ལོ་བརྒྱ་བྱ་བ་ལམ་འགྲོ་ཡག་ཁྱིམ་ཚོ། ཚེ་རིང་གི་ནང་ཁྱིམ་ཚོ། ཨོ་སུ་དེ་རིང་གི་གྲོགས་པོ་ཚོ་བཅའ་ཁྲིམས་རིང་གི་བཅའ་ཁྲིམས་ག་ལ་ཧྲང་ཚོ་མ་དེ་翻倍རེ་གཅིག་ལ་གཉིས་རེ་འགྲོ་ཚེ་རིང་ནང་། 票ན་票རེ་ཧྲང་རུ་ཅི་དོ་ཁྱིམ་ཚོ། ཨོ་སུ་གཅིག་ལ་གཉིས་རེ་འགྲོ་ལ་ཨ། བཅའ་ཁྲིམས་ག་ལ་ཧྲང་ཚོ་མ་དེ 票དེ་ལ་ཤུགས་གྲོང་ལ་ཁྱིམ་ཚོ། ནང་གི་ང་ཚོ་རི་ཆི་ཆོ་གཅིག་ལ་ཅི་ཚོ་གོ་520མེད་མར་ལ། ཨོ་སུ་ག་ཧྲང་ན་1000ག་པི་ནོ་ལ་གྲོགས་པོ་ཚོ་ཁྱོད་ཚོ་票ན་票རེ་ཧྲང་ཅི་ཚེ་རིང་ལོ་བརྒྱ་བྱ་བ་ལམ་འགྲོ་ཡ་བཀྲ་ཤིས་འཛོམས་པོ་གྲོང་ཧྲང་ཚེ་རིང་ནང་། ཁྱིམ་ཚོ་ཚེ་རིང་གི་ནང་རྒྱ་ཆེ་ཆེ་རུ་ཅི་དོ་གྲོགས་པོ་ཚོ་票ན་票རེ་ཧྲང་ཅི་དོ་ཁྱིམ་ཚོ། 票ན་票རེ་ཧྲང་རུ་ཅི་ཚེ་རིང་ནད་མེད་བྱ་བ་ལམ་འགྲོ་ཡག་གི་ཁྱིམ་ཚོ་འདི་ཕ་མ་ཅི་གྲོགས་པོ་ཚོ། 票ན་票རེ་ཧྲང་ཅི་ཨོ་སུ་ཧྲང་ཚོ་མ་དེ翻倍རེ་གྲོགས་པོ་ཚོ། ཨོ་སུ་ཧྲང་ཚོ་མ་དེ་翻倍རེ། སྐད་ཆ་18ནོ་ཟེར་གི་ཧྲང་ཚོ་མ་དེ་翻倍རེ། བཀའ་དྲིན་ཆེ། 888大哥送来的一个热气球ཚེ་རིང་ནད་མེད་ཁྱིམ་ཚོ། 票2000དང་ཚུན་2000གི་དེ་རིང་ཁྲ་རྒྱུ་རིང་ཁྱིམ་ཚོ་རོ་པ་ཅི་ཚོ་རུ་ཅི་ཚེ་རིང་ལོ་བརྒྱ་བྱ་བ་ལམ་འགྲོ་ཁྱིམ་ཚོ། 票ན་票རེ་ཧྲང་ཅི་ཚེ་རིང་གི་ནང་ཁྱིམ་ཚོ། 感谢888送来的一个墨镜ཚེ་རིང་ནད་མེད་བྱ་བ་ལམ་འགྲོ་ཡག་གོ། ཁྱིམ་ཚོ་ང་ཚོ་རྒྱ་ཆེ་ཆེ་རུ་ཅི་དོ་ཚེ་རིང་གི་ནང་འདི་ཕ་མ་ཅི་གྲོགས་པོ་ཚོ་འདི་ཕ་མ་ཅི་ཚེ་རིང་གི་ནང་། འདི་ཕ་མ་ཅི་ཁྱིམ་ཚོ་སྐད་ཆ་ལྔ་ཅན་གི་སྐད་ཆ་ལྔ་ཅན་ནོ་ཟེར་གི་འདི་ཁེ་ལ་ཚོ་རུ་ཅི་དོ་ཚེ་རིང་གི་ནང་སྐད་ཆ་ལྔ་ཅན་ནོ་ཟེར་གི། 只有40秒了ཁྱིམ་ཚོ། 40秒ནི་རུ་པ་ཛོ་རུ་ཟོ་ཚེ་རིང་ནང་འདི་ཕ་མ་ཅི་གྲོགས་པོ་ཚོ་འདི་ཕ་མ་ཅི་རི་ཆི་ཅན་འདྲ་ཕོ་ཁྲིན་འདྲ་ཨ་ཡོད་ཁྱིམ་ཚོ། རི་ཆི་ཅན་འདྲ་ཕོ་ཁྲིན་འདྲ་ཨ་ཡོད། 感谢扎西哥送来的一个小心心ཁྱིམ་ཚོ། 感谢三送来的一个热气球ཚེ་རིང་ནད་མེད་བྱ་བ་ལམ་འགྲོ་ཡག་གི་ཅི་སན་ཏན་འདྲ་གོང་ཚན་བཀྲ་ཤིས་ཁྱིམ་ཚོ། འདི་ཕ་མ་ཅི་票དེ་ཁྲ་ཅི་གྲོང་མིང་གི་ཁྱིམ་ཚོ། ཨོ་སི་ཁྲ་ཅི་གྲོང་མིང་གི票2900དང་ཚུན་1700ཉིན་ད་རིང་གི་གྲོགས་པོ་ཚོ་སྐད་ཆ་20ནོ་ཟེར་གི་票དེ་ཅི་ཧྲང་རོ་ཟོ་ཚེ་རིང་གི་ནང་། ཁྱིམ་ཚོ། 谢谢三送来的一个热气球ཚེ་རིང་ནད་མེད་བྱ་བ་ལམ་འགྲོ་ཡག་གི་ཁྱིམ་ཚོ། ཐོན་སྐྱེད་ཀྱི་ཟོ་ན་票དེ་4000མ་གཏོགས་ཁྲ་ཅི་མིང་གི་ཡ་ཅི་ཧྲང་ཤིང་གོ། ཁྱིམ་ཚོ་票དེ་ཁྲ་ཅི་གྲོང་མིང་གི། 票ལ་ཁྲ་ཅི་གྲོང་མིང་གི་ཚེ་རིང་གི་ནང་སྐད་ཆ་ཅི། 票མེད་མཁན་གི་点赞ཟོ་ན་སྐར་མ་ཚེ་ལ་རེ་གོ་ཚེ་རིང་གི་ནང་སྐར་མ་ཚེ་ལ་རེ། བཀའ་དྲིན་ཆེ་བཀའ་དྲིན་ཆེ། ཨོ་ཕང་ཚོ་ད་ཧྲང་མི་གི་ཨ་ཁྱིམ་ཚོ་ད་ཧྲང་མི་གི་ཚེ་རིང་ལོ་བརྒྱ་བྱ་བ་ལམ་འགྲོ་ཡག་གི་ཅི་སན་ཏན་འདྲ་གོང་ཚན་བཀྲ་ཤིས། ངའི་ཁྱིམ་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་关注མེད་ན་关注རུ་བཟོ་བ་ཅི་གྲོགས་པོ་ཚོ་ཚེ་རིང་གི་ནང་ཁྱིམ་票ཡོད་མཁན་གི་ང་ལ་票ཧྲང་票མེད་མཁན་ཁྱིམ་ནང་གི་ངའི་ཁྱིམ་དང་པོ་གཉིས་པ་གསུམ་པ་བཞི་པ་ལ་关注རུ་བཟོ་བ་ཅི་ཚེ་རིང་གི་ནང་། བཀའ་དྲིན་ཆེ། བཀའ་དྲིན་ཆེ། ཟེར་བ་ལང་འགྲོ་ཡག་པོ། ཅི་ཙམ་བསྟན་འགྲོ་གོང་ཚང་བཀྲ་ཤིས་ཤིམ་ཚོ་ཁ་ཚོ་ནས་ཀྱི་མ་ནང་ཤུགས་ཚེ་རིང་ལས་མེད། ཁྲིམས་ཁང་ཅི་ལ་སྤྲད་འགྲོ། ད་ཁས་མི་དེ་རྒན། ཨོ། ཁས་དེ་མི་དེ་རང་དགེ་སློང་ཉིད། ད་ངའི་དགེ་སློང་ཉིད་ཁོ་དོ་དགོང་ཐེངས་མ་དང་པོ་ཆ་བའི་དུ་ཁས་དེ་རྟེན་འབྲེལ་ཡག་དེ། རྟེན་འབྲེལ་ཡག་དེ་ཅག་རེད་མ་ཚོགས་མི་གཡོ་ས་ཆི་ལུ་ཀྱི་ཅི་རོ་ཅི་དོ་ཁ་དྲོ། ཨ་ཡོ་ངོ་མ་ཅི་དེ། དངོས་གནས་དྲང་གནས་ཁོ་རྟེན་འབྲེལ་ཡག་དེ་རྟེན་འབྲེལ་ཡག་དེ། ངོ་མ་ཆི་གི་ཡག་དེ་རྟེན་འབྲེལ་སྤྲང་བོ་ཡིན། ཡ་ད་ཁོང་གཉིས་ལ། ད་ཁོང་གཉིས་ལ་ཁྱེད་རང་འདྲ་རྩེད་བཅོས་བྱས་ཡ་ཆུང་བ་ཡང་དོ་དགོང་། རྒན་ཁྱོད་ཡི་དོ་དགོང་ང་ཞག་མ་དྲག་ཁུ་ཞུས། ངོ་མ་ཁྱེད་དེ་མིན་ང་ཁྱོད་ཞག་མ་དྲག་ཁུ་ནི་ང་ཞུས་དྲག་ག་ཅིག་ཏུ་བསྡད་མ་ཚུགས་པ་གི་ང་ལ་ངོ་ཚ་ཟེར་བ་ རེད། རེད་ཡ་རེད་ཡ། ད་དོ་དགོང་ཡིན་ཚད་མིན་ཆོག་གི་རྩེད་དགོས་ལ་རེད། ད་ཡིན་ཚད་མིན་ནི། ངས་དྲན་པ་སྤྲད་ཤེས་ལེ་མ་རེད། ངས་དེ་སྔ་དྲན་པ་སྡུག་མོ་སྤྲད་ཁྱེད་ཀྱིས་ཉིན་དུ་ངས་འོ་ཁྱི་སྡུག་གོ་སྡུག་ཅིག་སྤྲད་རེད། ཁྱོད་ཀྱི་ད་ཡ་རོ་ལམ་ཁ་ནང་ང་ཁྲིད་གི་རེད་མི་སྲིད། ཨ་ཙི་ཨ་ཙི་ཨ་ཙི། འདྲ་ས་ཨ་ད། ད། ང་རེ་བའི་གཡོ་ས་ཅི་ལུ་ཁ་དྲོ་རྒྱུ་ཡོད། ཚེ་རིང་དགོས་རྒྱུ་ཡོད། ཨ་ཡོ་དེ་ནི་རྟེན་འབྲེལ་ཁྱད་པོ་འདྲེ་དེ། ད་དངོས་གནས་དྲང་གནས་ཁོང་གཉིས་ཀྱིས་གྲོགས་ཡག་པོ་འཆང་རེད། དོ་དགོང་ངེད་གཉིས་ཐེངས་དང་པོ་ཆགས་པའི་ཁེ་རྒྱལ་གི་རྟེན་འབྲེལ་ལ་ད་དགའ་སྟོན་སོང་མ་འདྲ་བའི་ཁོང་གཉིས་གྲོགས་རེ་རེ་འཕྲད་ཆོག་གི་མ་གནས་ཤག་ངོ་མ་དངོས་གནས་དྲང་གནས་ཁ་དྲོ་བཀྲ་ཤིས་ད་དེ་ངོ་མ་རེད། ད་ཁྱེད་གཉིས་ཀྱི་དོ་དགོང་ཁོ་རེ་གཉིས། ད་ནང་རྒྱུད་ཁྱེད་ཁོ་རང་གི་གྲོགས་ག་དུ་འཁྲིད་དུ་བསྡད་མྱོང་ཆེ། ག་དུ་འཁྲིད་དུ་ཡག་ན་དེ་གྲོགས་དེ་འཁྲབ་ཤོག་དངོས་པོ་འཁྲབ་དེ་ཤོག་ཨོ་རེ་ཤེས་མི་ཐང་ཆེ། དེ་ལོས་ཡིན། དེ་རེད་དགོས་ཀྱི་ཡོད། ད་རེས་ད་ཁྱེད་ཀྱི་གཡོ་ས་ཅི་ལུ་རེ་འབྱོར་བྱ། སེ་སེམས་པ་ངོ་མ་དཔང་ཡིག་ལྟ་དགོས། 感谢抖音官方，感谢抖音平台，我是正能量直播，谢谢谢谢大家都点赞走起来。ཅི་ཚང་དང་འདྲ་སེ་ཁ་དྲོ་ཁ་དྲོ་ཤེས་མི་རྣམ་པ་ཁ་ཡོང་ཡག་པོ་འབོད་འགུལ་ལ་ཐུགས་རྗེ་ཆེ། དངོས་གནས་ཡག་པོ་རེད་གོ། ད་ཁྱོད་རྒྱ་ཅོ་དངོས་པོ་གི་ད་རེས་བཀྲ་ཤིས་བཟང་པོ་ངི་སེམས་ཅིག་ག་རྫོགས་ལ་མི་ཆོག་རྒྱ་ཅོ་ཡག་པོ་འོ་རོ། ཚེ་ང་ཡག་ཞུ་ཁ་དྲོ་ངོ་མ་ཁྱེད་དེ་རྒྱ་ཤོ་མ་ཡང་གཏོང་ཆེ་ཞུ། 放大放大谁的了都有ང་གི་མི་ཤེས་དེ། ཡིན་ད་ཡོང་། ཨོ། ཁོ་གཉིས་སུ་གི་གདོང་འོ་ན་དེ་འདི་དང་པོ་ཡ་ཁྱེད་ད་མ་དེ་བཟོ་ཡ་ན་ལྟད་མོ་ཏིས་ཁྱེད་ན་ཅིག་རེད་རེད་རེད། ཁོང་གཉིས་ས་འོ་ས་ད་ང་ས་ལ་མི་ད། ཁྲིམས་ཚོགས་ཡིན་ན། ཨོ། ཡ་ད་ཁྲིམས་ཚོགས་གི། མི་ཏུ་ཆ་ཚན་འཕྲོ་དུ། མི་ཏུ་མི་ཆི་ཏུ་ཆི་ཚང་མ་ད་ཀྱི་གོང་ཁྲུ་པ་དེ་གི་པ་ཅོང་ཅོ་ཡ་བཞག་འདོད་མི་འདྲ་ཁྱོད་རེད་གོ། ཕ་དེ་འོ་གོང་ཁྲུ་པ་དེ་རེད་ག་ཁྱེད།